གི་བཀུར་འོས་དྲ་བདག་མཆོག་དང་རྒྱུན་ལས་རྣམ་པ་རེད། འདི་ན་ཡོད་པའི་གི་ཚོགས་མི་ཚང་མ་ལོ་ལ་འཚམས་འདྲི་ཞུ་ཡས་ཡིན། ད་དེ་རིང་ལྷག་དཀར་སོང་ཙང་རྣམ་པ་ཚོ་ཚང་མ་ལོ་ལ་ལྷག་དཀར་བཟང་ཞུ་ཡས་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡས་དང་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་གྲུབ་པའི་གི་སྨོན་འདུན་ཞུ་ཡས་ཡིན། ད་དེ་རིང་འདིར་བཅར་བྱས། ད་ད་ལྟ་ཉི་མ་ཁ་ཤས་ཅིག་གི་རིང་ལ་ཚོགས་མི་མང་པོ་ཅིག་ཕེབས་བྱས། ད་ད་ལྟ་འགྲོ་བཞིན་པའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཀྱི་ཐོག་ལ་རྣམ་པ་ཚོས་ཀྱི་དགོངས་ཚུལ་མང་པོ་ཅིག་གསུངས་བཞག་རྣམ་པ་ཚོ་མང་པོ་ཅིག་ཐུགས་ཕམ་དང་ཚོར་བ་རྣོན་པོའི་ཐོག་ནས་དེ་བཀའ་མོལ་གནང་བཞག་དེ་འདྲ་ཡིན་དུས་ང་ཚོ་མང་ཚོགས་ལ་ཐུགས་ཁག་རྩ་བ་ཉིད་ནས་མི་འདུག་ཞུ་ཡས་ཡིན། ད་ད་ལྟ་འདི་མ་ཞུས་པའི་གོང་ལ། ངས་དེ་རིང་དེ་སྐད་ཆ་བཤད་ཡས་ཀྱི་གནད་དོན་འདི། ད་ལྟའི་གི་བཀའ་ཤག་སྐབས་16པའི་གི་ཕྱག་ལས་གནང་ཕྱོགས་གཅིག་དང་། སོ་སོའི་གི་ཅིག་ད་ལྟ་གྲོས་ཚོགས་ཀྱི་ལས་རིམ་འདི་ཆ་ཚང་བ་ཅིག་ད་ངས་རག་མ་སོང་། ད་ཡིན་ན་གནད་དོན་གལ་ཆེ་ཆེ་ཁག་ཅིག་གི་ཐོག་ལ་ཨ་ནི་གསལ་བཤད་ཞུ་དགོས་ཡས་ཀྱི་གནས་སྟངས་ཅིག་མཐོང་སོང་། དེ་འདྲ་སོང་ཙང་། ད་ཕལ་ཆེར་གནད་དོན་གཉིས་ཙམ་ཅིག་སྒང་ལ་བཀའ་ཤག་གི་ཕྱག་ལས་གནང་ཕྱོགས། ད་ག་ནང་བཞིན་གྱི་ད་ལྟའི་འགྲོ་བཞིན་པའི་གི་གྲོས་ཚོགས་ཀྱི་ཐོག་ལ་སོ་སོ་མི་སྒེར་གཅིག་གི་བསམ་ཚུལ་ཅིག་དེ་ཞུ་ཡས་ཡིན། ག་རེ་མཐོང་བ་དེ། དེ་འདྲ་ཡིན་དུས་དེ་ནི་མ་གཅིག་བྱས་ན་ངའི་སྐད་ཆ་དེ་མང་པོ་དང་སྐད་ཆ་རིང་པོ་ཆགས་སྲིད་པ་རེད། དེ་འདྲ་སོང་ཙང་རྣམ་པ་ཚོ་ལ་དང་པོ་ཉིད་ནས་གསན་ཡ་དང་དེ་འདྲའི་སྐུ་ངལ་འཕྲད་ཀྱི་ཡོད་པ་ན་བཟོད་བསྲན་གནང་རོགས་གནང་ཟེར་ལབ་ནས་ཞུ་ཡས་ཡིན། སྐད་ཆ་འདི་ཁོ་ནམ་རྒྱུན་ནས་ཞེ་དྲག་བཤད་ཤེས་ཀྱི་ཡོད་མ་རེད། བཤད་མ་ཤེས་དུས་ཁོ་ཅིག་སྐད་ཆ་ཐུང་ཐུང་ཅིག་གི་ནང་ལོགས་ལ་དོན་དག་ཆ་ཚང་ཅིག་ཡར་བསྡུས་པ་ཅིག་དེ་འདྲ་བཤད་ཤེས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ག་དུས་ཡིན་པ་ཡིན་ནའི་སྐད་ཆ་དེ་རིང་པོ་ཆགས་ཀྱི་འདུག་ཁོ་གནད་དོན་མང་པོ་ཅིག་ཡོད་བསྡད་དུས་ཁོ་ཞིབ་ཕྲ་ཅིག་མ་ཞུས་པ་ཡིན་ནའི། ཡང་ཅིག་མང་ཚོགས་ཀྱི་ནང་ལོགས་ལ་དེ་གོ་བ་ལེན་ཕྱོགས་དང་བརྡ་ལན་དེ་ག་འདྲས་འགྲོ་མ་འགྲོ་དེ་འདྲ་གི་ཐེ་ཚོམ་བྱེད་ཟ་གི་འདུག་དེ་འདྲ་ཡིན་དུས་ད་ཁོ་སྐད་ཆ་ཏོག་ཙམ་རིང་པོ་ཆགས་ཀྱི་ཡོད་པ་ཡིན་ནའི་མང་ཚོགས་ཀྱི་ནང་ལོགས་ལ་གནས་ཚུལ་ཁག་ཅིག་གསལ་བོ་ཆགས་པ་ཡིན་ན་ཁྱད་པར་ཞེ་དྲག་ཨ་ཡོད། འོ་དེ་འདྲ་ཅིག་ཞུ་ཡས་ཡིན། ད་ང་ཚོ་གི་བོད་པའི་གི་སྤྱི་ཚོགས་དེ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཕྱིན་ཚར་རེད། ཁྱོན་ཡོངས་ཀྱི་འཛམ་བུ་གླིང་ཁོ་རང་དུས་རབས་21སྒང་ལ་འགྲོ་བསྡད་ཀྱི་ཡོད་རེད། དྲ་རྒྱ་གི་དུས་ཚོད་རེད། དེ་འདྲ་ཡིན་དུས་ལྷག་པར་དུ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་མང་ཚོགས་ད་དངོས་གནས་གཉིད་སད་བྱས། ཆབ་སྲིད་ཀྱི་ཐོག་ལ་ཐུགས་སྣང་ཤུགས་ཆེན་པོ་ཞེ་པོ་ཅིག་གནང་བསྡད་ཀྱི་ཡོད་རེད། ང་ཚོ་སྒྲིག་འཛུགས་ཀྱི་ནང་ལོགས་ལ་མི་མང་གི་སྐུ་ཚབ་སྤྱི་འཐུས་འདི་གས་དེ་ཡིན་ནའི་རེད། ཨ་ནི་འཛིན་སྐྱོང་གི་ཐོག་ནས་ཆབ་སྲིད་ཀྱི་འགོ་ཁྲིད་ཀྱི་ཕྱག་ལས་ག་འདྲས་གནང་གི་ཡོད་དམ་མེད་ད། གསལ་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་རྣམ་པ་ཚོ་མང་པོ་ཅིག་གིས་མཁྱེན་གྱི་ཡོད་རེད། ཡིན་པ་ཡིན་ནའི་སྐབས་དང་དུས་ལ་དམངས་གཙོའི་གི་ཁོ་སྤྱི་ཚོགས་ཅིག་གི་ནང་ལོགས་ལ་མི་མང་ལ་ཁོ་ལས་འགན་ཡོད་རེད་བ། འགན་ཅིག་ཡོད་རེད། ཐོབ་ཐང་ཅིག་ཡོད་རེད། འོས་བླུག་ཡས་ཀྱི་ཐོབ་ཐང་དེ་བྱས། འོས་བླུགས་ཚར་ནས་དེ་འདྲའི་བཞག་བཞག་ཡས་མེད་པ་བྱས་རེད་བ། སོ་སོའི་གི་བདམས་པའི་གི་ཆབ་སྲིད་ཀྱི་འགོ་ཁྲིད་ཡིན་ནའི་རེད། མི་མང་གི་སྐུ་ཚབ་སྤྱི་འཐུས་ཡིན་པ་ཡིན་ནའི་རེད། ད་ཕྱག་ལས་ག་འདྲས་གནང་གི་འདུག་ཁོ་མི་མང་གི་ནམ་ཞག་རྒྱུན་ལྡན་ནས་ཐུགས་སྣང་གནང་ནས་ཞུ་ཡས་བྱས་རེད་བ། དངོས་གནས་བོད་སྤྱི་པའི་གི་རྩ་དོན་ལ་མི་མང་གི་བདམས་པའི་གཞི་བཟུང་གིས་སོ་སོ་ལ་བསྐུར་བའི་གི་ལས་དོན་འདི་བོད་སྤྱི་པའི་རྩ་དོན་དང་དེ་འདྲའི་གི་ཐོག་ལ་ཕྱག་ལས་གཟེངས་སུ་ཐོན་པ་ཡག་པོ་གནང་གི་ཡོད་པ་ཡིན་ན། རེད་བ། འདི་ཚོ་ལ་བསྔགས་བརྗོད་ཞུ་ཡས་དང་། ཕྱག་ལས་ཀྱི་ཐོག་ལ་འཐུས་ཤོར་བཏང་གི་ཡོད་པ་དང་སྤྱི་པའི་རྩ་དོན་ཁོ་རང་དང་ང་ཚོ་གཅིག་སྒྲིལ་དང་། རེད་བ། རྒྱ་ནག་ལ་དགོས་ཡས་ཀྱི་ཕྱག་ལས་དེ་འདྲ་གནང་གི་ཡོད་པ་ན་ང་ཚོ་མང་ཚོགས་སྐད་རྒྱབ་དགོས་ཡས་ཅིག་ད་འདི་དམངས་གཙོའི་གི་སྤྱི་ཚོགས་ནང་ལོགས་ལ་འགན་དང་ཐོབ་ཐང་འདི་ཆགས་བསྡད་ཀྱི་ཡོད་རེད་བསམ། ད་འདི་གཉིས་གཉིས་ཁོ་ང་ཚོ་ལམ་ཁ་མ་སོང་ནས། རེད་བ། མཉམ་དུ་མཉམ་དུ་མཉམ་དུ་འགྲོ་དགོས་རེད་བསམ་འདུག་མཉམ་དུ་འགྲོ་མ་ཐུབ་པ་ཡིན་ན་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས། ད་ད་ལྟ་བཀའ་ཤག་སྐབས་16པ་ཕེབས་བྱས་འདས་པའི་ལོ་གཉིས་དང་ལྷག་ཙམ་ཅིག་འགྲོ་གི་ཡོད་རེད། འདིའི་གི་ནང་ལོགས་ལ་ད་ཕྱག་ལས་ག་འདྲས་གནང་ཡོད་དམ་མེད། ད་ང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཐུགས་སྣང་གནང་མཁན་ཅིག་ཡིན་པ་ན་ད་ཕྱི་གསལ་ནང་གསལ་ཆགས་ཚར་རེད་བསམ་གྱི་འདུག་དངོས་གནས་ཅིག་ང་ཚོའི་གི་ད་ལྟ་བར་དུ་ད་ཆབ་སྲིད་ཀྱི་འགོ་ཁྲིད་ཀྱི་ནང་ལོགས་ནས་ད་དེ་འདྲའི་གི་ཅིག་ཕྱག་ལས་ཚགས་ཚུད་པོ་དང་ཡག་པོ་ཅིག་གནང་མཁན་ད་ཕལ་ཆེར་སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་ཀྱི་སྐུ་དབང་ གནང་ཚར་བའི་རྗེས་ལ་ད་བྱུང་མ་སོང་བསམ་གྱི་འདུག་རེད་བ། འདི་2010་ནས་ཡར་བརྩིས་པའི་བྱས་འདས་པའི་ལོ་10འི་ནང་ལོགས་ལ་ག་རེ་ཆགས་ཡོད་དམ་མེད་ད་འདི་ངས་རྣམ་པ་ཚོར་ཞུ་མི་དགོས་བྱས། ད་རིང་བཀའ་ཤག་སྐབས་16་པ་ཕེབས་བྱས། ཨ་ནི་ཕྱག་ལས་གནང་སྟངས་དེ་ག་འདྲ་ཡིན་མེད། ཕྱི་གསལ་ནང་གསལ་ག་ཚོད་ཅིག་ཡོད་དམ་མེད། ཁྲིམས་དང་སྒྲིག་གཞི་གི་ཐོག་ལ་ག་ཚོད་ཙམ་ཅིག་གི་ཨ་ནི་ཅིག་ག་ལག་བསྟར་གནང་གི་ཡོད་དམ་མེད་དེ་གསལ་བོ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ད་འདས་པའི་ལོ་གཅིག་དང་ཕྱེད་ཀའི་ནང་ལོགས་ལ་དུས་ཚོད་མང་ཆེ་ཅིག་དཔལ་ལྡན་སྲིད་སྐྱོང་མཆོག་གིས་གཞིས་ཆགས་ཀྱི་ནང་ལོགས་ལ་རེད་བ། ལྷག་པར་དུ་ད་བལ་ཡུལ་དང་འབྲུག་གཉིས་ལ་ཕེབས་ཐུབ་ཀྱི་ཡོད་མ་རེད། ཆབ་སྲིད་ཀྱི་གནད་དོན་དང་དེ་འདྲས་ཀྱི་ཐོག་ནས་རྒྱ་གར་གྱི་ནང་ལོགས་ལ་བོད་མི་གནས་སྡོད་བྱེད་སའི་གི་ས་གནས་ཧ་ལམ་ཧ་ལམ་ད་ཆ་ཚང་ཅིག་ལ་ཞུས་པ་ཡིན་ན་ངས་མ་འགྲིག་པ་ཡོད་ཀྱི་མ་རེད་བསམ་གྱི་འདུག་དེ་ཚོ་ལ་འཚམས་གཟིགས་ཀྱི་ཕེབས་ནས་དངོས་གནས་ཞིབ་ཚགས་པོའི་ཐོག་ནས་མི་མང་གི་ནང་ལོགས་ལ་དཀའ་ངལ་ག་རེ་འདུག་རེད་བ། དགོས་མཁོ་ག་རེ་རེད་ཤག་རེད་བ། ལས་འཆར་དང་ལས་གཞི་དེ་འདྲ་ཡོད་པ་ཡིན་ན་དགོས་མཁོ་དང་འཚམ་པའི་གི་ཏག་ཏག་བསྡད་ཀྱི་ཡོད་དམ་མེད། ཕུགས་རྒྱང་རིང་པོ་གི་ཐོག་ནས་ལས་གཞི་དེ་ཚོ་ཁུངས་འཁྱོལ་གྱི་ཡོད་དམ་མེད། རེད་བ། དེ་འདྲའི་གི་ཞིབ་ཚགས་པོ་ཞེ་པོ་ཅིག་དཔེ་ཞིབ་འཇུག་གནང་ནས་ཆ་ཚང་ཅིག་ཐུགས་ཞིབ་གནང་བྱས། ད་ཡར་ཆ་ཚང་ཅིག་རུག་རུག་བཟོས་ནས་ད་ད་རིང་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ནང་ལོགས་ལ་དངུལ་རྩིས་ཀྱི་དངུལ་རྩིས་སྙན་སྒྲོན་ཞུ་བའི་སྐབས་ལ་ད་གསལ་བོ་ཞེ་པོ་ཅིག་རེད་ཤག་བསམ་གྱི་འདུག་དེ་འདྲ་ཡིན་དུས་དཔལ་ལྡན་སྲིད་སྐྱོང་མཆོག་གི་ཕྱག་ལས་འདི་ལ་བསྔགས་བརྗོད་ཞུ་དགོས་ཡ་བྱས། མང་ཚོགས་ཀྱི་རྒྱབ་སྐྱོར་ཞུ་དགོས་ཡ་བྱས། མུ་མཐུད་བྱས་རེད་བ། ལྷག་པར་དུ་ད་ད་རིང་ཉེ་བའི་ཆར་ལ་གསུམ་བཅུའི་དུས་དྲན་ཐེངས་64་པ་དེ་སྲུང་བརྩི་ཞུས་ཚར་ཟིན་རེད། ཅིག་དངོས་གནས་ང་ཚོས་ཀྱི་སྔར་བྱུང་མ་མྱོང་བའི་གི་ཨ་ནི་དུས་དྲན་དེ་སྲུང་བརྩི་གཞུང་འབྲེལ་གྱི་ཐོག་ནས་སྲུང་བརྩི་ཞུ་བའི་སྐབས་ལ་ཚགས་ཚུད་པོ་དང་སྔར་དང་མ་འདྲ་བའི་གི་རྒྱལ་ཁབ་མང་པོ་ཅིག་གི་གྲོས་ཚོགས་འཐུས་མི་ཕེབས་ཡོད་པ་དེ་འདྲ་བྱུང་སོང་བ། དེ་འདྲ་ཡིན་དུས་ལོ་གཉིས་དང་ལྷག་ཙམ་ཅིག་གི་ནང་ལོགས་ལ་ད་ཡུ་རོབ་ནང་ལོགས་ནས་རྒྱལ་ཁབ་ཁག་ཅིག་གི་ནང་ལོགས་ལ་བོད་དོན་རྒྱབ་སྐྱོར་ཚོགས་པའི་གི་གྲོས་ཚོགས་འཐུས་མི་གསར་བ་དེ་འདྲས་གསར་འཛུགས་གནང་ཐུབ་ཡ། ད་ག་ནང་བཞིན་གྱི་གསར་འཛུགས་གནང་བ་གཞིར་བཟུང་གི་རྒྱལ་ཁབ་ཁ་ཤས་ཅིག་གི་གྲོས་ཚོགས་འཐུས་མི་ཆ་ཚང་ཅིག་ཨ་ནི་གསུམ་བཅུའི་དུས་དྲན་མཛད་སྒོ་ལ་ཡ་གཞུང་འབྲེལ་གྱི་ཐོག་ནས་ཡ་གི་བཅར་ཐུབ་ཡ་རེད་བ། ཨ་ནི་བཀའ་ཤག་གི་གསུང་འཕྲིན་དེ་ཚོའི་གི་ནང་ལོགས་ལ། ད་ཆབ་སྲིད་ཀྱི་ཐོག་ནས་རེད། བོད་ནང་ལོགས་ཀྱི་གནད་དོན་རེད། ང་ཚོའི་གི་མ་འོངས་པ་གི་འཐབ་རྩོད་འདི་ལམ་ཁ་ག་འདྲ་ཅིག་སྒང་ལ་འགྲོ་གི་ཡོད་དམ་མེད། འདི་སྔར་དང་མ་འདྲ་བའི་གི་གཏམ་བཤད། བཀའ་ཤག་གི་གསུང་འཕྲིན་ཧ་ལས་པའི་གི་ད་གྲ་རྒྱས་པོ་ཞིབ་ཚགས་པོ་ཞེ་པོ་ཅིག་རེད་བ། འདིའི་ནང་ལོགས་ལ་གནད་དོན་མང་པོ་ཅིག་ད་གང་ལྟར་མཐུད་བསྡད་ཡོད་བ། དེ་འདྲའི་གི་ཨ་ནི་གསུམ་བཅུའི་དུས་དྲན་གྱི་གཞུང་འབྲེལ་གྱི་མཛད་སྒོ་དེ་ཚོ་གྲ་རྒྱས་པོ་དང་སྔར་དང་མ་འདྲ་བའི་གི་རྒྱལ་ཁབ་ཁག་གི་དཔོན་རིགས་དང་སྐུ་མགྲོན་མང་པོ་ཞེ་པོ་ཅིག་ཕེབས་ཐུབ་པ་བྱུང་ཡོད་རེད། དེ་འདྲ་ཡིན་དུས་དེ་ཚོ་ང་ཚོ་ཚང་མ་ལོག་གིས་བསྔགས་བརྗོད་ཞུ་འོས་པ་ཅིག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། དུས་དྲན་གྱི་མཛད་རིམ་གྲུབ་ཚར་བའི་རྗེས་ལ་ད་ང་ཚོའི་གཞུང་འབྲེལ་གྱི་མཛད་སྒོ་གལ་ཆེ་ཤོས་འདི་ད་ད་ལྟའི་གི་བཀའ་ཤག་གིས་དབུ་ཁྲིད་པའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་ཕུལ་ཡོད་རེད། ད་བརྟན་བཞུགས་དེ་ཡིན་པ་ཡིན་ན་དངོས་གནས་ཚང་མ་ལོ་ཚགས་ཚུད་པོ་ད་ཡག་པོ་ཞེ་པོ་བྱུང་ཡོད་རེད། མང་ཚོགས་ཀྱིས་དེ་ཚང་མ་ལོ་དྲ་རྒྱ་གི་ཐོག་ནས་གཟིགས་ཡོད་རེད། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ད་ལོ་བཅུ་ཕྲག་ཁ་ཤས་ཤིག་རིང་ལ་སྐུ་ཚེ་བརྟན་ཡ་དང་ད་ལྟའི་གི་ཆ་ལ་སྐྱབས་མགོན་རིན་པོ་ཆེ་སྐུ་གཟུགས་ཀྱི་གནས་སྟངས་དེ་ཚོ་ཡག་པོ་ཡོད་པ། ཨ་ནི་གཅིག་རྒྱ་ནག་གི་ནང་ལོགས་ལ་ད་ག་ལེ་ག་ལེ་འགྱུར་བ་འགྲོ་གི་རེད་བྱས་བྱས། སྐྱབས་མགོན་རིན་པོ་ཆེ་ནམ་ཞག་རྒྱུན་ལྡན་ནས་ད་ཐུགས་རེ་དང་ཐུགས་སྨོན་གནང་བསྡད་ཡོད་རེད། དེ་འདྲ་ཡིན་བསྡད་དུས། དེ་ཚོ་ང་ཚོ་མང་ཚོགས་ཚང་མ་ལོག་གིས་དགའ་འོས་པའི་གནས་ཚུལ་ཅིག་ཆགས་ཀྱི་འདུག་བྱས་བྱས་ཞུ་ཡ་ཡིན། འདི་དང་མཉམ་དུ་གཞུང་འབྲེལ་གྱི་དགྲ་ལྷ་གནས་ཆུང་ཆོས་རྒྱལ་ཆེན་མོའི་གི་བཀའ་ལུང་གི་འདི་ཚོ་ནང་ལ་ཡིན་པ་ཡིན་ནའི་ད་ད་ལྟའི་གི་འཛིན་སྐྱོང་བཀའ་ཤག་གི་ཕྱག་ལས་གནང་སྟངས་རེད། འདི་ཚོ་ཚང་མ་ལོ་རྒྱལ་བའི་དགོངས་པ་གཞིར་བཟུང་གི་ཕྱག་ལས་གནང་གི་ཡོད་པ་དང་མུ་མཐུད་བྱས་ཨ་ནི་དཀའ་ལས་བརྒྱབ་བྱས་ཕྱག་ལས་གནང་དགོས་ཡས་ཀྱི་བཀའ་ལུང་དེ་འདྲ་ཡང་ཕེབས་བསྡད་ཡོད་རེད། འདི་མང་ཚོགས་ཚང་མ་ལ་མཁྱེན་དང་མཁྱེན་བཞིན་པ་རེད་ཟེར་ནས་ཞུ་ཡས་ཡིན། ད་དེ་ནས་ངས་འདི་ཞུས་ན་བསམ་སོང་། རྣམ་པ་ཚོ་ཚང་མ་ལ་མཁྱེན་གསལ་རེད། ངས་གོང་དུ་ཞུས་པའི་གི་ད་བརྗོད་གཞི་གཅིག་དེ་ད་ལྟའི་གི་འགྲོ་བཞིན་པའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་དེ་ཆགས་བསྡད་ཀྱི་འདུག་ད་འདས་པའི་གི་ཉི་མ་ཁ་ཤས་ཅིག་ཚོགས་འདུ་ཚོགས་རེད། འདིའི་གི་ནང་ལ་གནས་ཚུལ་ག་རེ་བྱུང་ཡོད་དམ་མེད། ཇི་མ་ཇི་བཞིན་ཅིག་ངེད་ཀྱིས་གཅིག་གཅིག་གཉིས་གཉིས་ཆ་ཚང་གི་ཐོག་ལ་བསམ་ཚུལ་ཞུས་པ་ཡིན་ནའི་ཞུ་ཚོད་མི་འདུག་ཨ་ནི་ག་རིགས་གཅིག་ནས་ཞུ་རིན་ཟེར་ག་ག་མི་འདུག་ ད་གནད་དོན་གལ་ཆེ་ཁག་ཅིག་ཡང་ཁོ་མང་ཚོགས་ཀྱི་ནང་ལོགས་ལ་གསལ་བོ་བཟོ་དགོས་ཡ་གནད་དོན་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་བསྡད་དུས་ད་ཉི་མ་གཉིས་ཙམ་མ་ཞིག་ལྷག་ཡོད་མ་རེད། འདས་པའི་གི་ཉི་མ་ཁ་ཤས་ཅིག་ཚོགས་འདུ་ཚོགས་རྒྱུ་གི་ནང་ལོགས་ལ། གཞུང་གི་འགྲོ་གྲོན་བཏང་བྱས་སྤྱི་འཐུས་རྣམ་པ་ཚོ་རྡ་རམ་ས་ལར་ཕེབས་བསྡད་རྒྱུ་འདི། གཞུང་གྲོན་ཆ་ཚང་ཅིག་ནི་འཕྲོ་བརླག་རེད་ཤག་བསམ་གྱི་འདུག་ཆུད་ཟོས་རེད་ཤག་རེད་བ། འདི་ང་ཚོའི་སྤྱི་པ་ལ་ཕན་པའི་གི་ལས་དོན་ཅིག་ད་འདས་པའི་ཉི་མ་ཁ་ཤས་ཤིག་ནང་རྩ་བ་ཉིད་འགྲུབ་ཐུབ་མ་སོང་། མ་དགོས་པའི་གི་མི་མང་ཚང་མ་ལོག་གི་སེམས་ལ་རྨ་ཁ་བཟོ་ཡ། གཞིས་ལུས་རྒྱ་ཆེ་མི་མང་ཐུགས་ཕམ་ཡོང་ཡ། ད་ག་ནང་བཞིན་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་ཕམ་ཡོང་ཡ་གི་ད་རྒྱུ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་བསྡད་དུས་ད་འདི་ང་ཚོ་གི་མང་ཚོགས་ཀྱི་གོ་ན་ཡང་མ་གོ་མདོག་མདོག་དང་ཤེས་ན་ཡང་མ་ཤེས་མདོག་མདོག་ལྷོད་ལྷོད་བྱས་ནས་བཞུགས་ཡ་ཨ་ཡིན་བསམ་གྱི་འདུག་ད་འདི་ངས་མང་ཚོགས་ལ་དྲི་བ་ཡིན་རེད་བ། ད་ང་ཚོའི་གི་༸སྐྱབས་མགོན་རིན་པོ་ཆེ་གི་གསོལ་རས་གནང་བྱས་དམངས་གཙོའི་ཚད་དང་ལྡན་པ་ཅིག་སྒང་ལ་ང་ཚོ་འགྲོ་བསྡད་དགོས་རེད། དམངས་གཙོ་གསོལ་རས་གནང་བྱས་ཚད་དང་ལྡན་པ་ཅིག་སྒང་འགྲོ་བསྡད་དགོས་རེད། སྒྲིག་འཛུགས་རྒྱལ་ཁབ་རང་བཙན་ཡོད་རྒྱུ་ནང་བཞིན་གྱི་སྒྲིག་འཛུགས་ཤིག་བཙུགས་བཞག་ཡོད་རེད། རེད་བ། ད་དམངས་གཙོ་ཁོ་རང་ཀ་བ་བཅག་ཡས་ཀྱི་ལས་ཀ་ཅིག་ད་ལྟའི་གི་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་དེ་གས་དེ་གས་གནང་གི་འདུག་བསམ་གྱི་འདུག་ཧང་སང་ཡས་ཀྱི་ཐབས་སྐྱོ་བོ་དང་བློ་ཕམ་ཡོད་ཟེར་ནས་ཞུ་ཡས་ཡིན། ང་ཚོ་ནམ་ཡང་མི་མང་ཁ་བཙུམ་ནས་བསྡད་ཀྱི་མ་རེད། ད་དུས་ཚོད་སླེབས་སོང་ན་མི་མང་ཏན་ཏན་ཡར་ལངས་དགོས་ཡས་ཅིག་མི་མང་རང་གི་འགན་འཁྱེར་དགོས་ཡས་ཅིག་རེད་བ། ཉེ་བའི་ཆར་ལ་རྡ་རམ་ས་ལ་ལ་རྟེན་གཞི་བྱས་པའི་གི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་གོ་སྒྲིག་གནང་བའི་གི་གཞོན་སྐྱེས་ཀྱི་བགྲོ་གླེང་གཅིག་གི་ནང་ལོགས་ལ། གཞོན་སྐྱེས་གཅིག་གིས་དགོངས་ཚུལ་གཅིག་གསུངས་སོང་། དེ་མ་རེད་ཞུ་ཡ་རྩ་བ་ཉིད་ནས་མི་འདུག་ད་ང་ཚོ་བསམ་བློ་བཏང་ཡས་ཀྱི་ཕལ་ཆེར་དུས་ལ་བབ་བཞག་བསམ་གྱི་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགོངས་པ་རྒྱ་ཆེན་པོ་ཞེ་པོ་ཅིག་བྱས་ནས་སྐུ་ལས་བསྐྱོན་ནས། སྒྲིག་འཛུགས་འདི་འདྲ་ཅིག་བཙུགས་བཞག་ཡོད་རེད། རེད་བ། འཛམ་བུ་གླིང་གི་ནང་ལོགས་ལ་ངོམ་ཆོག་པའི་གི་སྒྲིག་འཛུགས་ཅིག་བཙུགས་གནང་ཡོད་རེད། འདིའི་ནང་ལོགས་ལ་རྒྱལ་ཁབ་རང་བཙན་ཡོད་ཀྱི་ཡོད་ནང་བཞིན་གྱི་སྒྲིག་འཛུགས་འདི་གི་ནང་ལོགས་ལ་དམངས་གཙོ་ཀ་བ་གསུམ་དང་ལྷན་ཁང་། རེད་བ། ཤེས་ཡོན་འཕྲོད་བསྟེན། བདེ་སྲུང་དཔལ་འབྱོར་ཆ་ཚང་ཞིག་བཙུགས་གནང་ཡོད་རེད། ད་ག་ནང་བཞིན་དམངས་གཙོ་ཀ་བ་གསུམ་གྱི་ནང་ལོགས་ལ་ཁོ་ཁྲིམས་ཞིབ་ཁང་། བཀའ་ཤག་ཨ་ནི་ཁྲིམས་བཟོ་ལྷན་ཚོགས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་ལབ་ནས། ད་གཞོན་སྐྱེས་དེ་གི་གསུང་ཡས་ལ་ད་ལྟའི་དུས་ཚོད་དེ་ལ་ང་ཚོ་དེ་འདྲ་དགོས་ཀྱི་མི་འདུག་འདི་དཔེ་མང་དྲགས་ཀྱི་འདུག་རེད་བ། ཆབ་སྲིད་ཁོ་རང་འཁྲབ་ཡ་མང་དྲགས་ཀྱི་འདུག་འོས་བསྡུའི་སྐབས་ལ་ཡིན་པ་ནས་སྲིད་སྐྱོང་སྐབས་ལ་འོས་བསྡུའི་སྐབས་ལ་འགྲན་རྩོད་ཤུགས་ཆེན་པོ་ཞེ་པོ་བྱེད་ཡ། མ་ཉེས་ཁ་གཡོག་བྱེད་ཡ། མི་མང་ལ་མགོ་སྐོར་བཏང་ཡ། སྐྱག་རྫུན་བཤད་ཡ། དེ་འདྲ་ཞིག་སྒང་ལ་འགྲོ་གི་འདུག་སྤྱི་འཐུས་ཀྱི་འགྲན་རྩོད་སྐབས་ལ་སྤྱི་འཐུས་ཀྱི་འོས་དེ་ཡིན་པ་ཡིན་ནའི་དེའི་སྒང་ལ་འགྲན་རྩོད་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་གི་འདུག་ད་ལྟའི་ཆ་ལ་སྤྱི་འཐུས་གྲོས་ཚོགས་གནང་བབ་དེ་ལ་ལྟ་བ་ཡིན་ན་ད་ད་ལྟ་ང་ཚོའི་གི་བཙན་བྱོལ་གྱི་གནས་བབ་ལ་དཔག་པའི་གི་གྲོས་ཚོགས་ཁོ་རང་དགོས་ཡ་མི་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ང་འདི་དགོས་ཡ་ཁོ་རང་མི་འདུག་དེ་ངས་མ་རེད་ཞུ་ཡ་རྒྱུན་མེད་སྐྱོ་ཅིག་ཆགས་ཤག་ད་མི་མང་འུ་ཐུག་རེད་བ། གཞོན་སྐྱེས་དེ་གས་དེ་ཡིན་པ་ཡིན་ནའི་ད་དངོས་གནས་ག་ལ་གང་འཚམ་ཅིག་ཐུགས་སྣང་གནང་བྱས་ཁོ་འུ་ཚོད་དགོས་རེད་བ། འཛིན་སྐྱོང་བཀའ་ཤག་ཕྱག་ལས་གནང་མཁན་ཅིག་བྱས་རེད་བ། ལྷན་ཁང་ཁག་ནི་སོ་སོ་སོ་ཡོད་ཡོད་རེད། འདི་ལ་བཀའ་འཁྲོལ་གནང་མཁན་གྱི་འགན་འཛིན་ལྷན་ཚོགས་ནང་བཞིན་གཏན་འཇགས་རྡ་རམ་ས་ལར་བཞུགས་བྱས་གཞུང་གི་ལས་ཤག་གནང་ཡ། ཟླ་བ་ལ་གསོལ་ཕོགས་གནང་ཡ་དེ་འདྲ་མི་དགོས་བྱས། འགན་འཛིན་ལྷན་ཚོགས་ཟླ་བ་གསུམ་གསུམ། ཟླ་བ་གཉིས་རེ་གཉིས་རེ་ཛ་དྲག་གི་ཚུགས་དགོས་ཀྱི་ཡོད་ན་ཚུགས། སྐབས་རེ་སྐབས་རེ་ཚུགས་དགོས་ཡ། དེ་མེད་ན་ཟླ་བ་གསུམ་རེ་གསུམ་རེ། དེ་མེད་ན་གྲོས་ཚོགས་ནང་བཞིན་ཟླ་བ་དྲུག་དྲུག་ནས་ཚུགས་ཡ། དེ་འདྲས་ཅིག་བྱུང་པ་ཡིན་ན་འཛིན་སྐྱོང་བཀའ་ཤག་གི་དཔལ་ལྡན་སྲིད་སྐྱོང་ཡིན་པ་ཡིན་ན་སྲིད་སྐྱོང་ལ་བཀའ་བློན་ག་ཚོད་དགོས་ཀྱི་ཡོད་ན་འདི་འགན་འཛིན་ལྷན་ཚོགས་དེ་གིས་བཀའ་འཁྲོལ་གནང་བཞག་ཡ་བྱེད། ད་ད་ལྟ་བཅའ་ཁྲིམས་གཞིར་བཟུང་གིས་དངོས་གནས་དྲང་གནས་ཀྱི་ཅིག་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་དམངས་གཙོ་ཚད་དང་ལྡན་པ་བྱས་བཅའ་ཁྲིམས། ང་ཚོའི་བཙན་བྱོལ་གྱི་གནས་བབ་ལ་དཔག་པའི་བཅའ་ཁྲིམས་འདི་བཅའ་ཁྲིམས་རིན་པོ་ཆེ་ཚད་དང་ལྡན་པ་ཅིག་བཟོས་ཡོད་རེད་དེ། འདི་ལ་གོ་བ་ལེན་སྟངས་ལ་དཀའ་ངལ་ག་ཡོད་མ་རེད། མི་མང་པོ་ཅིག་གིས་བཅའ་ཁྲིམས་ཀྱི་ནང་དོན་ཡང་གོ་བ་ལེན་ཕྱོགས་ཀྱི་ཐོག་ལ་འདི་ལ་གོ་བ་ལོག་པ་ལེན་མཁན་ཅིག་ཡིན་པ་ཡིན་ན་བཅའ་ཁྲིམས་ཀྱི་ནང་ལོགས་ལ་ཤོག་ལྷེ་སྟོང་ཕྲག་གཅིག་བཟོས་པ་ཡིན་ན་འདི་གོ་བ་ལོག་སྒྲུབ་ཅིག་ཁོ་བྱེད་མཁན་ཅིག་བྱེད་བསྡད་ཀྱི་རེད། རེད་བ། ད་ལྟ་ང་ཚོའི་བཅའ་ཁྲིམས་རིན་པོ་ཆེ་གི་ནང་ལོགས་ལ་གོ་བ་ལེན་མ་ཐུབ་ཡ་དང་འདི་ཕར་འཐེན་ཚུར་འཐེན་དགོས་ཡ་ཡོད་མ་རེད། ཁོ་ཏག་ཏག་ཅིག་ཡོད་རེད། ང་ཚོའི་གི་བཙན་བྱོལ་གྱི་སྒྲིག་འཛུགས་ཀྱི་གནས་བབ་ལ་དཔག་པའི་གི་བཅའ་ཁྲིམས་རིན་པོ་ཆེ་ཏག་ཏག་ཡོད་རེད། ཁོ་དེ་གོ་བ་ལེན་མཁན་གྱི་ཕར་འཐེན་ཚུར་འཐེན་ཕྱིན་ཆབ་སྲིད་ཀྱི་ཐོག་ནས་དེ་གནད་དོན་བཟོས་བཞག་དགོས་རེད། དེ་མིས་བཟོས་བཞག་དགོས་རེད་མ་གཏོགས་ཅིག་གིས་བཅའ་ཁྲིམས་དེ་ཏག་ཏག་བསྡད་དགོས་རེད་བསམ་གྱི་འདུག་དེ་འདྲ་ཡིན་བསྡད་དུས་གྲོས་ཚོགས་སྐོར་དགོས་ཀྱི་མི་འདུག་བྱས་བྱས་ད་གཞོན་སྐྱེས་ནང་ལོགས་ནས་སྐད་རྒྱབ་ཡོང་གི་འདུག་བ། ད་ད་ལྟ་གྲོས་ཚོགས་ནང་ལོགས་ལ་ཆ་ཤས་ག་འདྲས་བཞེས་ཀྱི་འདུག་བཀའ་མོལ་ག་འདྲས་གནང་གི་འདུག་ཆབ་སྲིད་རང་གི་རེད་བ། ལག་ཆ་བེད་སྤྱོད་བཏང་ཡ་སྡིངས་ཆ་བེད་སྤྱོད་བཏང་བྱས། གང་ལྟར་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གཞིར་བཟུང་ལས་ཀ་བྱེད་མཁན། གཞུང་གི་མཛད་གཙོ་རྣམ་པ་ཡིན་ནའི་རེད། མང་ཚོགས་ནང་ལོགས་ལ་སྐུ་མདུན་དགོངས་གཞི་གཞིར་བཟུང་ཤར་བསྐྱོད་འགྲོ་མཁན་ཡིན་པ། དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་བྱས་འགྲོ་མཁན་ཡིན་པ་ཡིན་ན། རེད་བ། སོ་སོའི་གི་འདོད་ཕྱོགས་དང་མ་མཐུན་པ་ཅིག་དེ་འདྲས་ཅིག་བྱེད་ཀྱི་ཡོད་པ་ན་ད་མི་འདི་ཚང་མ་ལོ་ག་ལེ་ག་ལེ་ག་ལེ་ནག་པོ་བཟོས་ཅིག་ཐ་ན་ད་སྐྱབས་མགོན་རིན་པོ་ཆེ་མཚན་མ་འབོད་ར་མ་གཏོགས་ཅིག་དགའ་ལྡན་ཕོ་བྲང་ནས་བྱས་ན་ཚང་མ་ལོ་ལ་ད་དེ་ནི་མ། ནག་པོ་བཟོ་ཡས་ཀྱི་སྲིད་ཇུས་ཤིག་སྒང་འགྲོ་བསྡད་ཀྱི་འདུག་བ། དེ་ངས་ཉེན་ཁ་ཚ་བོ་ཞེ་པོ་ཅིག་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ང་ཚོ་མང་ཚོགས་ཀྱི་ནང་ལོགས་ལ་དེ་ལྷོད་ཡངས་བྱས་ནས་བཞུགས་ཡས་ཅིག་དང་ལྷོད་ཡངས་བྱས་ནས་བཞག་ཡས་ཅིག་རྩ་བ་ཉིད་ནས་མ་རེད་ཤག་ད་ང་ཚོའི་གི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་གཞུང་འབྲེལ་མ་ཡིན་པའི་ཚོགས་ཁག་མང་པོ་ཅིག་ཡོད་རེད། ཆབ་སྲིད་ཀྱི་ལྟ་གྲུབ་གང་ཡིན་ལ་ཡིན་མིན་ལ་མ་ལྟོས་པའི་བུད་མེད་ཚོགས་པ་ཡིན་ནའི་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཡིན་པ་ཡིན་ནའི་རེད། ས་གནས་ཁག་གི་ས་གནས་གྲོས་ཚོགས་དང་རང་བཙན་ཚོགས་ཆུང་དང་ས་གནས་གཞོན་ནུ་ཡིན་པ་ཡིན་ནའི་རེད། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ག་རེ་ཡིན་པ་ཡིན་ནའི། རེད་བ། བྱང་ཨ་རིའི་ནང་ལོགས་ལ་བོད་རིགས་སྤྱི་མཐུན་ཚོགས་པ། ཡུ་རོབ་ནང་ལོགས་ལ་བོད་རིགས་སྤྱི་མཐུན་ཚོགས་པ། བོད་མི་གནས་སྡོད་བྱེད་ས་ཚང་མ་ལོགས་ལ་ཚོགས་པ་སྐྱིད་སྡུག་མང་པོ་ཞེ་པོ་ཅིག་ཡོད་རེད། ཆབ་སྲིད་ཀྱི་ལངས་ཕྱོགས་ག་རེ་ཡིན་མིན་ལ་མ་ལྟོས་པའི་གི་ང་ཚོས་ཀྱི་བོད་དོན་བདེན་མཐའ་གསལ་ཡས་ཀྱི་མ་རྩ་མ་སོང་ནས་སྙིང་གི་སྙིང་རྩ་མ་སོང་ནས་འདི་བོད་མི་སྒྲིག་འཛུགས་འདི་ཆགས་བསྡད་ཡོད་རེད། ང་ཚོས་དམངས་གཙོ་སྲུང་སྐྱོབ་བྱེད་ཡས་འདི་ཆགས་བསྡད་ཡོད་རེད། འདི་གཉིས་མེད་པ་ཡིན་ན་རང་བཙན་རྩོད་ཡས་ཡོད་མ་རེད། དབུ་མའི་ལམ་རྩོད་ཡས་མེད་རེད། ང་ཚོ་བོད་མི་ལ་ང་འདི་གང་ལྟར་བཙན་བྱོལ་ནང་ལོགས་ལ་བསྡད་མ་ཐུབ་ཡས་ཅིག་སྐུ་མདུན་ཞལ་མ་བཞུགས་པའི་གི་གནས་སྟངས་ཅིག་བྱུང་བ་ཡིན་ན། ད་ཁ་འཐོར་དགུ་འཐོར་འགྲོ་ཡས་ཀྱི་རེད་བ། རྩ་དོན་རྩོད་ཡས་ཅིག་ད་ཕར་བཞག་བཞག་ཤོག་དེ་འདྲའི་གི་གནས་སྟངས་ཅིག་སྒང་ལ་ད་ད་ལྟ་འགྲོ་བསྡད་ཀྱི་འདུག་བ། དམངས་གཙོ་ཀ་བ་ཁོ་རང་རྦད་ཁོ་རང་ད་རྐང་པ་བཅག་ཡོང་འགྲོ་གི་འདུག་བ། དམངས་གཙོ་ཁོ་རང་འབུར་འཇོམས་བྱེད་ཀྱི་འདུག་བ། རྦད་ཁོ་རང་མིའི་གི་སྨྲ་བརྗོད་རང་དབང་འབུར་འཇོམས་བྱེད་ཀྱི་འདུག་བ། དེ་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་འདི་བེད་སྤྱོད་ལོག་པ་ལ་བཏང་གི་འདུག་བ། སྡིངས་ཆ་དེ། ད་མི་དངོས་གནས་དྲང་གནས་ཀྱི་ཅིག་ངས་གོང་དུ་ཞུ་བ་ནང་བཞིན་སྐུ་མདུན་དགོངས་གཞི་གཞིར་བཟུང་དང་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་མཁན་ཡིན་པ་ཡིན་ན། རེད་བ། ད་ལྟ་ཁྲིམས་དཔོན་རྣམ་པ་ཕུད་ནས་འགྲིག་གི་མི་འདུག་ལབ་ནས་སྐད་རྒྱབ་ཀྱི་ཡོད་པ་ཡིན་ན། ཁྲིམས་དང་སྒྲིག་གཞི་སྒང་ལ་འགྲོ་དགོས་ཀྱི་འདུག་ལབ་ནས་དེ་འདྲས་གང་ཟག་སུས་སྐད་རྒྱབ་ཀྱི་ཡོད་པ་ཡིན་ན། དེ་གས་དེ་ཆ་ཚང་ཅིག་ནག་པོ་བཟོ་ཡས་ཀྱི་སྡིངས་ཆ་ཞིག་བེད་སྤྱོད་བཏང་གི་འདུག་མ་གཏོགས་ཅིག་གིས་གཞིས་ལུས་རྒྱ་ཆེའི་མི་མང་སེམས་ཤུགས་འཕར་ཡས་དང་བཙན་བྱོལ་ནང་ལོགས་ལ་མི་མང་ལ་མིག་དཔེ་ཡག་རྟགས་ཅིག་ཁྱོན་བསྟན་གྱི་མི་འདུག་བ། དེ་འདྲ་ཡིན་དུས་གཞོན་སྐྱེས་ཚོས་ཀྱི་གྲོས་ཚོགས་དགོས་ཀྱི་མི་འདུག་ལབ་ཡས་དེ་ལ་དེ་རྒྱུ་མཚན་ཞིག་འདུག་ད་ང་ཚོ་མང་ཚོགས་ཀྱི་ཡིན་པ་ཡིན་ནའི་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ད་གནས་སྐབས་རིང་ག་དགོས་ཀྱི་ཡོད་དམ་མེད་དེ་མི་མང་གི་དངོས་གནས་ཅིག་མང་མོས་ཀྱི་བསམ་ཤོག་བསྡུ་དགོས་ཡ། མང་མོས་འོས་བསྡུ་བྱེད་དགོས་ཡ་གི་ཕལ་ཆེར་དུས་ལ་བབ་ཤག་བསམ་གྱི་འདུག་ད་རྣམ་པ་ཚོ་ཚང་མ་མཁྱེན་གསལ་རེད། ད་ལྟའི་ཆ་ལ་ང་ཚོ་ཁྲིམས་ཞིབ་པ་ཆེ་བ་ཡོད་མ་རེད། ཁྲིམས་ཞིབ་པ་ཆེ་བ་ལས་ཚབ་འདི་སྤྱི་ཟླ་6་པའི་ནང་ལོགས་ལ་བགྲེས་ཡོལ་ཕེབས་དགོས་རེད། ཟླ་བ་གཉིས་གསུམ་ཅིག་གི་རྗེས་ལ་རང་དབང་ཅན་གྱི་སྡེ་ཚན་རྩིས་ཞིབ་སྤྱི་ཁྱབ་འགན་འཛིན་བགྲེས་ཡོལ་ལ་ཕེབས་དགོས་རེད། ས་མིག་གཉིས་སྟོང་པ་ཆགས་དགོས་རེད། དེ་འདྲ་ཡིན་དུས་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཁྲིམས་ཞིབ་པ་ཆེ་བ་ཡང་མེད། ལས་ཚབ་མེད། ད་གཞན་གཅིག་མ་ཤེས་ལྷག་གི་ཡོད་མ་རེད། དེ་འདྲ་ཡིན་དུས་སྤྱི་ཟླ་6་པའི་གི་ནང་ལོགས་ལ་ང་ཚོ་དམངས་གཙོ་ཀ་བ་གསུམ་ནས་དམངས་གཙོ་ཀ་བ་གལ་ཆེ་ཤོས་དེ་ད་ཁྲིམས་ལབ་མཁན་དེ་སྒྲིག་འཛུགས་ནང་མེད་དུ་མི་རུང་རེད་བ། ཆེས་མཐོའི་ཁྲིམས་ཞིབ་ཁང་འབོ་ལུག་འགྲོ་དགོས་རེད་ད། ད་འདི་འབོ་དེ་ལུག་པ་ཡིན་ན་འདི་གི་འགན་ཆ་ཚང་ཞིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ད་ལྟ་སྐབས་17་པའི་གྲོས་ཚོགས་འཐུས་མི་དེ་གས་དེ་ལ་ཡོད་རེད་ད། ད་སྒྲུབ་དགོས་ཡས་ཀྱི་ལས་ཀ་དེ་ཚོ་ཕྱག་ལས་དེ་ཚོ་གནང་དགོས་སྐོར་དངོས་གནས་བྱས་ན་འཐུས་ཤོར་མེད་པའི་ཐོག་ནས། ཁ་སང་སྤྱི་ཟླ་9་པའི་གྲོས་ཚོགས་ནང་ནས་བྱས་ནས་གོ་སྒྲིག་གནང་ཡས་དང་གཏན་འབེབས་གནང་ཡས་བྱས་ནས་ད་རིང་གི་གྲོས་ཚོགས་ནང་ལོགས་ལ་ཁྲིམས་ཞིབ་པ་ཆེ་བ་བསྐོ་བཞག་གནང་དགོས་ཡས་ཀྱི་དུས་ལ་བབ་བསྡད་ཡོད་རེད་དེ་འདི་གནང་མ་སོང་བ། ད་ད་རིང་གྲོས་ཚོགས་ནང་ལོགས་ལ་བཅའ་ཁྲིམས་བསྐྱར་བཅོས་དེ་འདྲ་འགྲོ་མ་ཐུབ་པ་ཡིན་ནའི་རེད་བ། གསུམ་ཆ་གཉིས་ཀྱི་བརྒྱ་ཆ་དགོས་ཀྱི་ཡོད་མ་རེད། འདས་པའི་གི་དྭགས་པོ་བསོད་ནམས་ནོར་བུ་ལགས་བར་དུ་ཆ་རྐྱེན་ག་རེའི་འོག་ལ་བསྐོས་རེད། རེད་བ། རང་ལོ་50་དང་ཨ་ནི་ཞབས་ལོ་ལོ་10་ཡོད་པ་ཡིན་ན་ཆེས་མཐོའི་ཁྲིམས་ཞིབ་པ་གི་ཆ་རྐྱེན་ད་ག་རང་འགྲིག་འགྲོ་གི་རེད། ང་ཚོའི་བཙན་བྱོལ་གནས་བབ་ལ་དཔེ་འདི་ཆེས་མཐོའི་ཁྲིམས་ཞིབ་པ་གི་མི་འགྲོ་མ་རག་ཡས་ཀྱི་དཀའ་ངལ་རྩ་བ་ཉིད་ནས་ཡོད་མ་རེད། འདི་དུས་ཡུན་ལོ་30་དེ་2021་ནང་རྫོགས་རེད་བ། ད་དུས་ཡུན་འདི་ཕར་འགྱངས་བྱས་གཅིག་པོ་རེད། ཕར་ལོ་15་གནང་ནའི་འགྲིག་གོ། ལོ་5་གནང་ནའི་འགྲིག་གོ། ལོ་10་གནང་བཞག་ནའི་འགྲིག་གོ། འདི་ཕར་འགྱངས་གནང་བ་ཡིན་ན། ད་ལྟའི་གྲོས་ཚོགས་ནང་ལོགས་ལ་གཞན་དག་དཀའ་རྙོག་དང་དཀའ་ངལ་ག་གེ་འཕྲད་ག་ཡོད་མ་རེད། མང་མོས་སྤྱི་མོས་སྒང་འགྲོ་བཞག་ན་འགྲིག་གོ། འདི་གསུམ་ཆ་གཉིས་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་མ་རེད། ད་བཅའ་ཁྲིམས་ཁོ་རང་བསྐྱར་བཅོས་བྱས་པ་ན་གསུམ་ཆ་གཉིས་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་དུས་ཡུན་འདི་ཕར་འགྱངས་གནང་བཞག་པ་ཡིན་ན་ང་ཚོ་ཁྲིམས་ཞིབ་པ་ཆེ་བ་བསྐོ་ཡས་ལ་དཀའ་ངལ་ག་ག་ཡོད་མ་རེད་དེ། ཡིན་ནའི་ཆེད་མངགས་ཀྱིས་དཀའ་ངལ་བཟོས་བསྡད་ཀྱི་འདུག་བ། དེ་ཕར་འགྱངས་དེ་མ་གནང་བ་བྱས། ད་བཅའ་ཁྲིམས་བསྐྱར་བཅོས་དེ་མ་གནང་ནས་ད་ད་ལྟ་བར་དུ་དེ་བྱས་རེད། ད་ད་ལྟ་བར་ཉེན་སྟངས་ལ་བལྟས་ན་བེའུ་སྐད་ཀྱོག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 ་ཅིག་སྐད་ཡ་ཡིན་པ་དེ་ཐག་ཆོད་བསྡད་འདུག་བ། སྐད་ཆ་གོ་ཡ་ཆེ་བས་ན་ཁ་སང་བཞུགས་མོལ་ཚོགས་འདུ་ཚོགས་འདུག་བ། བཞུགས་མོལ་ཚོགས་འདུ་གི་ནང་ལོགས་ལ་སྤྱི་འཐུས་རྣམ་པ་ཚོ་རྒྱག་རེས་རྒྱབ་བྱས། ད་ལས་དོན་གང་ཡང་འགྲུབ་མི་འདུག་བ། བཞུགས་མོལ་ཚོགས་འདུ་གི་དོན་དག་གང་ཡང་འགྲུབ་མི་འདུག་བ། ད་ལྟ་དྲ་རྒྱའི་ནང་ལོགས་ལ་གནས་ཚུལ་མཐོང་ཡ་ཞིག་ལ་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དྲུང་ལས་ཁུངས་ཐོག་ནས་སང་ཉིན་གྱི་མཛད་རིམ་ཞིག་བཏང་གནང་འདུག་ད་འདིའི་ནང་ལོགས་ལ་དཔལ་ལྡན་སྲིད་སྐྱོང་མཆོག་གི་ཁྲིམས་བཟོའི་གི་ལས་རིམ་ཅིག་འདུག་བ། ཁྲིམས་འཆར་ཞིག་བསྣམས་ཕེབས་ཀྱི་འདུག་བ། བཅའ་ཁྲིམས་བསྐྱར་བཅོས་ཀྱི། ད་འདི་ག་འདྲས་འགྲོ་གི་འདུག་ང་ཚོ་ལྟ་རྒྱུ་རེད། རེད་བ། ད་ལྟ་སྐད་ཆ་གོ་ཡ་བྱས་པ་ཡིན་ན། དངོས་ཡོད་གནས་ཚུལ་ག་ཚོད་ཅིག་བདེན་པ་ཡིན་དང་མེད་ངས་ཤེས་ཀྱི་མེད། སྐད་ཆ་གོ་ཡ་བྱས་པ་ཡིན་ན། ཆེས་མཐོའི་ཁྲིམས་ཞིབ་ཁང་གིས་དམ་བཅའ་ཕུལ་ས་དེ་འགྱུར་བ་གཏང་གི་ཡོད་རེད་ཟེར་ནས་སྐད་ཆ་ཞིག་གོ་གི་འདུག་ཁྲིམས་ཞིབ་པ་ཆེ་བའི་རྩ་ནས་དམ་བཅའ་དེ་ཕུལ་མ་དགོས་པ་བྱས། དམ་བཅའ་དེ་བཅའ་ཁྲིམས་རིན་པོ་ཆེ་དང་སྐྱབས་མགོན་རིན་པོ་ཆེ་སྐུ་པར་ལ་དམ་བཅའ་ཕུལ་ཡས། འདི་བསྐྱར་བཅོས་ཅིག་སྤྱི་འཐུས་རྒྱུན་ལས་འཁྱེར་ཡོང་གི་ཡོད་རེད་ཟེར་ལབ་ནས་གནས་ཚུལ་ཞིག་གོ་གི་འདུག་ད་དེ་འདྲའི་གི་ལམ་ཁ་ཞིག་སྒང་ལ་ཕྱིན་པ་ཡིན་ན་ང་ཚོ་མི་མང་ཁ་བཙུམ་ནས་རྩ་བ་ཉིད་ནས་བསྡད་ཐུབ་ཀྱི་མ་རེད་ད། དེ་སྔ་དམ་བཅའ་ཕུལ་ས་གཉིས་བཟོས་བྱས་དམ་བཅའ་ཕུལ་མ་ཐུབ་པའི་གི་དཀའ་ངལ་ཆགས་ནས་སྐྱབས་མགོན་རིན་པོ་ཆེ་ལ་རྣམ་པ་ཚོ་ཚང་མ་ལོག་གིས་མཚན་བཀོད་སྙན་ཞུ་ཕུལ་ཡིན་པ། སྐྱབས་མགོན་རིན་པོ་ཆེ་ཤོག་ལྷེ་གཉིས་ཀྱི་བཀའ་ཡིག་གསལ་པོ་ཞེ་པོ་ཅིག་ཕེབས་ཡོད་པ། བཅའ་ཁྲིམས་དགོངས་དོན་འགྲོ་བཞག་ཤོག་གཞན་དག་ག་གེ་ཡོད་མ་རེད་ད། འདིའི་བཀའ་ཡིག་འདི་གི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ཐུགས་ཕམ་བཟོས་ཡོད་རེད་ད། ཁྱེད་ཚོས་ཐུགས་ཕམ་བྱུང་སོང་བྱས་ན་བཀའ་གསལ་པོ་ཞེ་པོ་ཅིག་ཕེབས་འདུག་བ། གནད་དོན་ཆུང་ཙག་ཆུང་ཙག་རིགས་ལ་མཁྲེགས་བཟུང་བྱེད་བྱས། སྐུ་མདུན་ཐུགས་ཕམ་ཆགས་སོང་ཟེར་བཀའ་གསལ་པོ་ཞེ་པོ་ཅིག་ཕེབས་འདུག་བ། ཡིན་པ་ཡིན་ན་ཁྱེད་ཚོ་ཚང་མས་ལོག་གི་ཁས་ལེན་དམ་བཅའ་ཞུས་བྱས། བཀའ་ཡིག་ཤོག་ལྷེ་གཉིས་དེ་གི་བར་ནས་ཁྱེད་ཚོ་ཚང་མ་ལོག་དམ་བཅའ་ཕུལ་བྱས་ཁས་ལེན་གནང་ཡིན་པ། བཀའ་གསུང་ཅི་སྒྲུབ་ཞུ་གི་ཡིན་ཕྱིན། ད་ཞུས་ཚར་བའི་རྗེས་ལ་ད་ལྟ་མུ་མཐུད་བྱས། ཁྲིམས་ཞིབ་པ་ཆེ་བ་བསྐོས་མ་བཅུག་ཡ། རེད་བ། སྐྱོབ་སློང་ལུང་པ་གང་མུ་མཐུད་ནས་བཤད་བསྡད་ཀྱི་འདུག་བ། ཁྱེད་ཚོས་ཀྱི་སྐྱབས་མགོན་རིན་པོ་ཆེ་ད་ལྟ་ཞལ་བཞུགས་བསྡད་ཡོད་རེད། རེད་བ། བཀའ་ཡིག་ཤོག་ལྷེ་གཉིས་ཕེབས་རྒྱུ་དེ་ཚང་མ་ལོ་རྩིས་མེད་བཏང་བྱས་ད། སོ་སོའི་བཞུགས་ས་གི་རྐུབ་བཀྱག་དེ་སྤྱི་འཐུས་ཆགས་ཚར་བའི་རྗེས་ལ་མུ་མཐུད་བྱས་སྐྱོབ་སློང་བཤད་ནས་ད་ད་ལྟ་དཀའ་ངལ་ཅིག་བཟོས་བསྡད་ཀྱི་འདུག་བ། ད་ང་ཚོའི་སྒྲིག་འཛུགས་དེ་ཆགས་དང་འཇིག་གི་མཚམས་ལ་སླེབས་ཀྱི་འདུག་བ། དེ་མང་ཚོགས་ཞལ་བཙུམ་ནས་བཞུགས་བསྡད་པ་ནི་ངས་རྩ་བ་ཉིད་འགྲིག་གི་མ་རེད་བསམ་གྱི་འདུག་ངས་གོང་དུ་ཞུས་པ་ནང་བཞིན་གྱི་གཞུང་འབྲེལ་གཞུང་འབྲེལ་མ་ཡིན་པའི་ཆབ་སྲིད་ཀྱི་ལྟ་གྲུབ་ག་རེ་ཡིན་མིན་ལ་མ་ལྟོས་པའི་གི་ང་ཚོའི་གི་དམངས་གཙོ་དང་སྒྲིག་འཛུགས་དེ་སྲུང་སྐྱོབ་བྱེད་ཡས་ཀྱི་མི་མང་སྒེར་ལངས་བྱེད་ཡས་ཀྱི་དུས་ལ་བབ་བསྡད་འདུག་ད་དེ། འདི་བློ་བཟང་སེང་གེ་ལགས་དང་ད་ལྟའི་ལས་ཐོག་སྲིད་སྐྱོང་གི་རྒྱབ་སྐྱོར་བྱེད་མཁན་སྐད་ཆ་ཁོ་རང་ཡོད་མ་རེད་ད། འོས་བསྡུའི་ལས་རིམ་ཚར་ཚར་རེད་འདི། ཆབ་སྲིད་ཀྱི་འགྲེལ་བཤད་ལོག་བཤད་བརྒྱབ་ནས་རེད་བ། འགྲེལ་ལོག་བྱེད་བྱས། ད་ལྟའི་ལས་ཐོག་སྲིད་སྐྱོང་གི་རྒྱབ་སྐྱོར་རེད་ལབ་ནས་སྤྱི་འཐུས་གྲོས་ཚོགས་ནང་སྤྱི་འཐུས་ཁག་ཅིག་གསུང་གི་འདུག་བ། དེ་ཚོ་འགྲེལ་བཤད་ལོག་པ་རང་རེད་བ། འོས་བསྡུའི་ལས་རིམ་འདི་བདམས་པའི་སྐབས་ལ་རྒྱབ་སྐྱོར་ཕན་ཚུན་གཉིས་ལ་ཡོད་རེད། དེ་ཁོ་སྤྱི་ཚོགས་ཤིག་ནང་དམངས་གཙོའི་སྤྱི་ཚོགས་དང་རྒྱལ་ཁབ་འཛམ་བུ་གླིང་ནང་འགྲོ་སྟངས་རེད་བ། འདི་ཚར་ཚར་བའི་རྗེས་ལ་ད་སྲིད་སྐྱོང་སུ་ཡིན་པ་ནི་འདི་གི་རྒྱབ་སྐྱོར་བྱེད་མཁན་དང་ལ་ནི་འདི་མི་མཉམ་པོ་སྦྱར་ཡ་ཡོད་མ་རེད་བ། མང་ཚོགས་ཀྱི་སྨྲ་བརྗོད་རང་དབང་ལ་དོ་ཕོག་བཏང་དགོས་རེད་བ། འགྲེལ་བཤད་ལོག་བཤད་བརྒྱབ་ནས། དེ་ཚོ་ཏག་ཏག་རྩ་བ་ཉིད་བསྡད་ཡོད་མ་རེད་བསམ་གྱི་འདུག་འདི་འདྲ་ཡིན་དུས་ད་མང་ཚོགས་རང་གིས་འགན་འཁུར་དགོས་ཡ་ཅིག་དང་། ལྷག་པར་དུ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོ་གིས་ཞལ་བཙུམ་ནས་བཞུགས་བསྡད་པ་ན་ད་ལངས་ཕྱོགས་ཅིག་བཟོ་དགོས་ཀྱི་འདུག་སྒྲིག་འཛུགས་དེ་སྲུང་སྐྱོབ་གནང་དགོས་ཀྱི་འདུག་རེད་བ། རང་བཙན་རང་བཙན་ལབ་ནས་རྩ་དོན་ལབ་ནས་ཞེ་པོ་ཅིག་སེམས་ཤུགས་ཡོད་བྱས་རེད་བ། མོ་གོ་ཡ་གི་བོད་པའི་གི་གཅིག་སྒྲིལ་དང་རྩ་དོན་ཁོ་རང་ལ་ད་ལྟའི་གི་འགྲོ་བཞིན་པའི་གི་བོད་རྒྱ་གཉིས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་དེ་ལ་འགོག་རྐྱེན་བཟོས་བྱས་ལས་འགུལ་མང་པོ་ཅིག་སྤེལ་མ་དགོས་མང་པོ་ཅིག་སྤེལ་ཡོང་གི་འདུག་བ། ཆེད་མངགས་བོད་པའི་ནང་ལོགས་ལ་རྒྱ་ནག་ལ་དགོས་ཡས་ཀྱི་ལས་ཀ་མང་པོ་ཅིག་བྱེད་བསྡད་ཡོད་རེད། ད་དགོས་ཡས་ཀྱི་ད་ལྟ་སྒྲིག་འཛུགས་ཐོག་འགྲོ་དུས་ད་ག་པར་སླེབས་རེད། ཁ་བཙུམ་ནས་ག་རེ་བྱས་ནས་བཞུགས་དགོས་རེད། ག་རེ་བྱས་ནས་ཞལ་གསང་ཐུབ་ཀྱི་ཡོད་མ་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོས་ག་རེ་བྱས་ནས་སྐད་རྒྱག་ཐུབ་ཀྱི་ཡོད་མ་རེད། རེད་བ། གཞུང་འབྲེལ་གྱི་བསྒྲགས་གཏམ་ག་རེ་བྱས་ནས་སྤེལ་ཐུབ་ཀྱི་ཡོད་མ་རེད། གསར་འགོད་གསལ་བསྒྲགས་ག་རེ་བྱས་ནས་གནང་ཐུབ་ཀྱི་ཡོད་མ་རེད། ད་ང་ཚོ་ལྟད་མོ་ལྟ་ནས་བཞུགས་ཡས་མ་རེད་བ། རྩ་བ་ཉིད་ནས། ད་འདི་དགོན་སྡེ་གྲྭ་ཚང་དང་ཚང་མ་ལོག་ལ་ཞུ་གི་ཡོད་ད། རེད་བ། ང་ཚོ་སྐྱ་སེར་ཚང་མ་ལོག་གི་བོད་སྤྱི་པའི་རྩ་དོན་སྒང་ལ་ད་གསུང་སྐད་རྒྱབ་དགོས་ཡས་དང་འགན་བཞེས་དགོས་ཡས་ཕལ་ཆེར་དུས་ལ་བབ་ཤག་བསམ་གི་འདུག་འདི་དེ་འདྲའི་བཞག་བཞག་ན་འགྲིག་གི་མི་འདུག་བ། ད་འཛམ་བུ་གླིང་ལ་དངོས་གནས་དྲང་གནས་ཀྱི་རྡོག་རྒྱག་དེ་བསྟན་གི་འདུག་བ། ང་ཚོའི་གི་བོད་པའི་གི་མི་ཡི་མི་གཤིས་ག་རེ་སྤྱོད་པ་ག་འདྲ་བྱེད་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་རེད་བ། ཐུགས་རེ་ཆེན་པོ་ཅིག་དང་། རེད་བ། སྤོབས་པ་དང་ལྡན་པའི་ཐོག་ནས་རྒྱལ་སྤྱིའི་གི་སྤྱི་ཚོགས་ནང་ལོགས་ལ་ངེད་ཀྱི་མི་མང་དེ་ཚོ་བཟང་སྤྱོད་ཡོད་པ། བྱམས་སྙིང་རྗེ་ཡོད་པ་དེ་འདྲས་ཀྱི་བཀའ་སློབ་གནང་བྱས་འཛམ་བུ་གླིང་ལ་ཕྱག་ཡི་ཐལ་མོ་སྦྱར་བྱས། བོད་ལབ་ཡས་འདི་འཛམ་བུ་གླིང་ལ་ད་གོ་མ་སོང་ལབ་ཡས་མེད་པ་ཅིག་སྐུ་མདུན་སྐུ་ཕྲེང་14་པ་ཆེན་པོ་ཅིག་གིས་བཟོས་གནང་ཡོད་རེད། ད་འདི་ཚང་མ་ལོ་ད་ཆུ་ནང་ལ་མར་གཡུག་གི་འདུག་བ། ད་རྡོག་རྒྱག་ཆ་ཚང་བསྟན་གི་འདུག་བ། འཛམ་བུ་གླིང་གི་ད་ལྟ་གྲོས་ཚོགས་ཐད་གཏོང་འདི་འགྲོ་བསྡད་ཀྱི་ཡོད་རེད་བ། བྱུང་བ་ཡིན་ན་ངས་ཐད་གཏོང་ལས་རིམ་འདི་དགོས་ཀྱི་མི་འདུག་བསམ་གི་འདུག་འཕྲལ་དུ་བཀའ་སྤྱི་གཉིས་ཀྱིས་འདི་གི་ཐོག་ལ་དགོངས་པ་བཞེས་བྱས་ཐད་གཏོང་ལས་རིམ་འདི་མཚམས་བཞག་དགོས་ཀྱི་འདུག་འདི་ང་ཚོ་སྤྱི་པ་ལ་ཕན་གི་མི་འདུག་གནོད་ཀྱི་འདུག་ཟེར་བ། རྒྱ་ནག་ལ་དགོས་ཡས་ཀྱི་ལག་ཆ་ཆགས་ཀྱི་འདུག་རྒྱ་ནག་རྒྱུག་ཁྱི་བྱེད་མཁན་དེ་ཚོས་ཀྱི་སྡིངས་ཆ་བེད་སྤྱོད་ལོག་པ་བཏང་གི་འདུག་ཞེས་བྱས་ངས་དེ་གསལ་བོ་ཞུ་ཡས་ཡིན།